གཟའ་ཕུར་བུ་ཉིན་ལ་རྒྱ་ནག་གི་གྲོང་ཁྱེར་ཧྲེན་ཀྲེན་ནང་དུ་རྟེན་གཞི་བྱས་ཡོད་པའི་ཉི་ཧོང་བས་བཙུགས་པའི་སློབ་གྲྭའི་མདུན་ལ་ས་གནས་མི་ཚོས་མེ་ཏོག་བཤམས་ནས་ཉིན་གཅིག་གོང་དེ་སློབ་གྲྭ་དེའི་ཉི་ཧོང་གི་སློབ་ཕྲུག་ཅིག་བསད་པ་ལ་མྱ་ངན་ཞུ་བཞིན་པ་རེད། གཟའ་ལྷག་པའི་ཉིན་གྱི་ཞོགས་པའི་ཆུ་ཚོད་8་ཙམ་གྱི་ཐོག་ལ་རྒྱ་ནག་གི་གྲོང་ཁྱེར་ཧྲེན་ཀྲེན་ནང་དུ་ཉི་ཧོང་གི་སྤུ་གུ་ལོ་ན་10་ཅན་ཞིག་སློབ་གྲྭར་འགྲོ་བའི་ལམ་བར་ནས་རྒྱ་ནག་གི་སྐྱེས་པ་ཞིག་གིས་གྲི་བཙུགས་ནས་རྨས་སྐྱོན་ཕོག་རྗེས་སྨན་ཁང་ནང་དུ་བསྐྱལ་ཡོད་ཀྱང་། གཟའ་ཕུར་བུ་ཉིན་གྱི་ཐོ་རེངས་ཙམ་ལ་དྲག་སྐྱེད་བྱུང་ཐུབ་མེད་པར་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་ཐོན་འདུག། དེ་མ་ཐག་དོན་རྐྱེན་དེ་ཉི་ཧོང་གི་གསར་ལམ་ཁག་དང་རྒྱལ་སྤྱིའི་གསར་ལམ་ཁག་གི་ནང་དུ་བརྒྱུད་སྤེལ་ཤུགས་ཆེ་བྱེད་བཞིན་པ་དེ་དག་ལས། རྨ་སོ་ཐེབས་པའི་སྤུ་གུ་བུ་ཆུང་ཆུང་དེ་དང་ཁོང་གི་པཱ་ལགས་གཉིས་ཉི་ཧོང་མི་སེར་ཡིན་པ་དང་། ཁོང་གི་ཨ་མ་ལགས་དེ་རྒྱ་ནག་མི་སེར་རེད་འདུག། མིང་ལ་ཀྲོང་ཞེས་འབོད་པའི་རང་ལོ་44་ཡིན་པའི་དོགས་ཡོད་ཉེས་ཅན་དེ་འཛིན་བཟུང་བྱས་ཚར་ཡོད་པའི་གནས་ཚུལ་ཐོན་འདུག། 反对仇恨教育。 དེ་ནི་ང་ཚོ་ཆུང་དུས་ནས་ཀླད་པ་ནང་ལ་གཞན་ལ་ཕྱོགས་རིས་ཆགས་སྡང་དང་དོན་མེད་འཁོན་འཛིན་བྱེད་བཅུག་པའི་སློབ་གསོ་སྤྲད་པའི་མཇུག་འབྲས་ཤིག་རེད། 建制仇恨教育的恶果。 ཉི་ཧོང་གི་སྲིད་བློན་ཧྥུ་མིའོ་ཁི་ཤི་ད་མཆོག་གིས་ཨེག་སི་དྲ་ཚིགས་ཐོག་ལ་དོན་རྐྱེན་དེ་ནི་མ་རབས་ཐ་ཤལ་གྱི་སྤྱོད་ཚུལ་ཞིག་དང་། ནག་ཉེས་ལྗིད་མོ་དང་གནད་དོན་ཚབས་ཆེན་པོ་ཞིག་ཡིན་པའི་ཆ་ནས། པེ་ཅིན་གཞུང་གིས་དོན་རྐྱེན་དེ་ལ་གསལ་བཤད་དང་། ད་ཕྱིན་ཆད་དོན་རྐྱེན་དེ་རིགས་དེ་ལ་སྔོན་འགོག་གིས་རྒྱ་ནག་ནང་དུ་ཡོད་པའི་ཉི་ཧོང་མི་སེར་ཚོའི་བདེ་འཇགས་ལ་སྲུང་སྐྱོབ་བྱེད་དགོས་པ་འཁོད་གནང་འདུག། གཞན་ཡང་ད་ལོའི་སྤྱི་ཟླ་6་པའི་ནང་དུ་རྒྱ་ནག་གི་ཤར་ཕྱོགས་གྲོང་ཁྱེར་སུའུ་ཀྲོའུ་ནང་དུ་རྒྱ་མི་སྐྱེས་པ་ཞིག་གིས་སློབ་ཁྲིད་མོ་ཊ་ཞིག་གི་ནང་དུ་ཉི་ཧོང་བ་མ་བུ་ཆ་གཅིག་གི་ཐོག་ལ་གྲི་བརྒྱབ་དུས། མོ་ཊ་ནང་གི་རྒྱ་མི་བུད་མེད་ཅིག་གིས་གྲི་བཀག་ཐབས་བྱས་དུས་རྨས་སྐྱོན་ཕོག་ནས་མཐར་འདས་གྲོངས་སུ་ཕྱིན་པའི་དོན་རྐྱེན་བྱུང་ཡོད་པ་རེད། ཡིན་ནའི་སྐབས་དེར་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་དོན་རྐྱེན་དེ་ནི་དམིགས་བསལ་གྱི་དོན་རྐྱེན་ཞིག་ལས་རྒྱུན་ལྡན་གྱི་སྣང་ཚུལ་ཞིག་མ་ཡིན་པ་འགྲེལ་བརྗོད་བྱས་འདུག། ཡང་རྒྱལ་སྤྱིའི་གསར་འགོད་པ་ཚོས་ད་ལན་གྱི་དོན་རྐྱེན་དེ་ཡང་དམིགས་བསལ་ཞིག་ཡིན་མིན་སྐོར་ལ་དྲི་བ་འདྲི་དུས། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལིན་ཅན་གྱིས། 根据目前掌握的 ད་བར་ཤེས་རྟོགས་བྱུང་བའི་གནས་ཚུལ་ལ་གཞིགས་ན། དོན་རྐྱེན་དེ་ཡང་དམིགས་བསལ་གྱི་དོན་རྐྱེན་ཞིག་རེད། དོན་རྐྱེན་རིགས་དེ་རྒྱལ་ཁབ་གཞན་ཚོའི་ནང་དུ་ཡང་འབྱུང་སྲིད་པ་ཞིག་རེད། རྒྱ་ནག་ནང་དུ་ཡོད་པའི་ཕྱིའི་རྒྱལ་ཁབ་ཀྱི་མི་སེར་ཚོའི་བདེ་འཇགས་ལ་ཁོ་ཚོས་སྲུང་སྐྱོབ་ལེགས་པོ་བྱས་དང་བྱེད་མུས་ཡིན་ཞེས་བརྗོད་འདུག། 所有在华外国公民的安全。 ད་ཐེངས་ཉི་ཧོང་གི་སྤུ་གུ་ཞིག་རྨ་སོ་ཐེབས་པའི་དོན་རྐྱེན་དེ་ནི་སྤྱི་ལོ་1931་ལོར་ཉི་ཧོང་དང་རྒྱ་ནག་བར་918་ཅེས་པའི་དོན་རྐྱེན་བྱུང་ནས་མི་ལོ་93་ཕྱིན་པའི་དུས་དྲན་ཉིན་མོ་ལ་འཁེལ་ཡོད་པ་དང་། ནམ་རྒྱུན་ཉིན་མོ་དེར་རྒྱ་ནག་གཞུང་འབྲེལ་གྱིས་རྒྱལ་གཅེས་འདུ་ཤེས་ཁྱབ་སྤེལ་ཆེད་དུ་མི་རིགས་རིང་ལུགས་ཀྱི་ཚོར་བ་ཤུགས་ཆེན་པོ་སླེབས་བྱེད་ཀྱི་དྲིལ་བསྒྲགས་ཤུགས་ཆེ་བྱེད་སྲོལ་ཡོད་པའི་རྐྱེན་གྱིས། སྲིད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་གཞུང་གི་བྱེད་སྟངས་དེས་དོན་རྐྱེན་དེ་འདྲ་བྱུང་བར་ངན་སྐུལ་བྱེད་པའི་ཤུགས་རྐྱེན་ངན་པ་ཐེབས་ཡོད་པ་ཞིག་ལ་ངོས་འཛིན་བྱེད་བཞིན་འདུག། ཉི་ཧོང་གི་ཕྱི་སྲིད་བློན་ཆེན་ཡོ་ཁོ་ཁ་མི་ཁ་ཝ་གིས་ད་ལན་གྱི་དོན་རྐྱེན་དེས་ཉི་ཧོང་དང་རྒྱ་ནག་རྒྱལ་ཁབ་གཉིས་བར་ཛ་དྲག་གི་འབྲེལ་ལམ་དེ་བཞིན་ཇེ་སྡུག་ཕྱིན་བཅུག་ཡོད་པ་དང་། 病院で治療を རྒྱ་ནག་གཞུང་གིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་འཐེན་ནས་རྒྱ་ནག་ཏུ་ཡོད་པའི་ཉི་ཧོང་གི་མི་སེར་ཚོ་ལ་སྲུང་སྐྱོབ་ལེགས་པོ་བྱེད་དགོས་པ་ནན་བརྗོད་གནང་འདུག། 報告を受けており。 གཞན་རྒྱ་ནག་ཏུ་བཅའ་སྡོད་ཉི་ཧོང་གི་གཞུང་ཚབ་ཁང་གིས་རྒྱལ་དར་ཕྱེད་ཀ་ཕབ་ནས་འདས་པོ་ལ་མྱ་ངན་ཞུས་པ་དང་། རྒྱ་ནག་གཞུང་གིས་དེ་དོན་ཞིབ་བཤེར་བྱས་ནས་དོན་རྐྱེན་དེ་རིགས་ལ་སྔོན་འགོག་ནན་མོ་བྱ་དགོས་པའི་རེ་སྐུལ་གནང་འདུག། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།